ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ང་ད་རིང་འདིར་བཞུགས་སྒར་རྡ་རམ་ས་ལའི་ཨ་ད་ནོར་བུ་གསོལ་མགྲོན་ཁང་གི་ཚོགས་ཁང་ནང་ལོགས་ལ་ཡོད། དེ་ལ་ཡང་དེ་རིང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་སྐུ་བཀྲོངས་ནས་ལོ་11་འཁོར་བའི་གི་དུས་ཚིགས་དང་བསྟུན་ནས། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཨ་ད་ཉི་མ་ལྷ་མོའི་བདེན་དོན་གླེང་བའི་གཏམ་ཞེས་པའི་ཨ་ནི་བོད་ཡིག་ནང་གི་ཕྱག་དེབ་དེ་ད་ཁོ་རང་ཚོས་དབྱིན་བསྒྱུར་གནང་པ་འདི་དབུ་འབྱེད་གནང་སོང་། དབུ་འབྱེད་ཀྱི་ཆེད་དུ་ཡང་ད་དེ་རིང་འདི་ལ་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གདན་ཞུས་ཐོག་ནས་འདུག་སེ་དབུ་འབྱེད་གནང་པ་དེ་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་ད་དབྱིན་སྐད་ནང་ལོགས་ལ་འདོན་སྤེལ་གནང་པའི་གི་ཕྱག་དེབ་འདི་གི་མིང་ལ་ཡང་། No Tongue in Their Mouths, Allegations of Assault in Tenzin Delek Rinpoche's Death ལ་འདི་འདྲས་ཅིག་ཁོ་རང་ཚོ་གིས་བཀོད་ནས་ཕྱག་དེབ་དེ་མར་འདོན་སྤེལ་གནང་ཤག། བོད་ནང་གི་ཛ་དྲག་གི་གནས་སྟངས། བོད་ནང་གི་དཀའ་ངལ་དེ་ཡག་པོ་ཧ་གོ་ན། ང་ཚོ་ཕྱི་ལོགས་ལ་བསྡད་མི་རིགས་མང་ཆེ་བ་སེམས་ཤུགས་འཕར་རེད། ལས་འགུལ་ལ་སྤེལ་སྟངས་རེད། དེ་ཚང་མ་ལ་ཁྱད་པར་འཛུགས་ག་འགྲོ་དུས། ད་རེས་འདི་དབྱིན་ཇི་འདི་དེ་གཙོ་གཙོ་བོད་དོན་རྒྱབ་སྐྱོར་ཚོགས་པ། གཙོ་གཙོ་བོད་ཕྱི་ལོགས་ལ་བཤད་པའི་བོད་ཕྲུག་ཚོ་གི་གནས་སྟངས་ཡག་པོ་ཧ་གོ་ཡ་ཆེད་དུ་ངས་དེ་གའི་དཀའ་ལས་བརྒྱབ་ཟིན། དེ་འདྲ་ཡིན་དུས་མ་འོངས་པ་ཧོ་ཚོ་གི་གང་ཐུབ་ཐུབ་མང་པོ་ཅིག་ཀློག་རོགས་གནང་། གང་ཐུབ་ཐུབ་མང་པོ་ཅིག་ཁྱབ་བསྒྲགས་བཟོ་རོགས་ལབ་ན་ཞུ་ཡིན། ཐུགས་རྗེ་ཆེ། ང་ཚོས་དབྱིན་ཡིག་གི་པར་གཞི་དེ་པར་སྐྲུན་བྱེད་པའི་དམིགས་ཡུལ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་དང་ཉི་མ་ལྷ་མོས་བདེན་དོན་འཚོལ་བའི་ཆེད་དུ་བློས་གཏོང་གནང་བའི་སྙིང་སྟོབས་ཀྱི་དེ་དག་མི་རབས་རྗེས་མའི་དྲན་པའི་ནང་རྒྱུན་གནས་ཐུབ་པའི་ཆེད་དུ་ཡིན་ལ། ལོ་རྒྱུས་འདི་དག་ཉར་ཚགས་བྱེད་པ་དེ་ཡང་དྲང་བདེན་གྱི་བྱ་སྤྱོད་ཅིག་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཨ་ནི་སྐུ་ཚེའི་ལོ་རྒྱུས་ནས། ཨ་ནི་བོད་མི་རིགས་ཀྱི་ཨ་ནི་བོད་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་ག་ཚོད་མནར་གཅོད་ག་ཚོད་མྱངས་ཡོད་མེད། བོད་མི་རིགས་ཀྱི་ཨ་ནི་ཅིག་ལེགས་བྱང་གི་ཆེད་དུ། བོད་མི་རིགས་ཀྱི་ཨ་ནི་ཆོས་དང་རིག་གཞུང་གི་ཆེད་དུ་བློས་གཏོང་ག་ཚོད་བྱས་ཡོད་མེད་དེ་ཨ་ནི་ང་ཚོས་ཚོད་དཔག་ཐུབ་ཡས་ཅིག་རེད། བྱས་ཙང་ཁོང་ཨ་ནི་ང་ཚོའི་སྙིང་སྟོབས་ཀྱི་ཨ་ནི་དཔའ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ཨ་ནི་བཙོན་ཁང་ནང་ལ་ཡར་བཅུག་བྱས་གྲོངས་པ་ཙམ་གྱིས་ང་ཚོ་རྗེས་དྲན་ཞུ་གི་ཡོད་མ་རེད། དེ་རིང་བཙོན་ཁང་ལ་ག་རེ་བྱས་ནས་ཕྱིན་པ་རེད། བཙོན་ཁང་ནས་ག་རེ་བྱས་ནས་ཨ་ནི་ཁོང་བདེན་པ་ཐོབ་བྱས་ཐོན་ཡོད་མ་རེད་པས། འདི་རྒྱུ་མཚན་འདི་བསམ་བློ་བཏང་བྱས། འདི་ནས་ང་ཚོའི་སྤྱི་ཚོགས་བསླབ་བྱ་ག་རེ་ལེན་ཡས་འདུག་འདི་བསམ་བློ་བཏང་དགོས་ཡས་ཀྱི་གནས་སྟངས་ཅིག་རེད་བསམ་གྱི་འདུག་ཉི་མ་ལྷ་མོ་ལགས་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཝ་ཤིང་ཊོན་ལ་ཚུགས་པའི་སྐབས་དེ་ལ་ཡང་2023་ལོ་ལ། འདི་སྐབས་དེ་ང་ཉི་མ་ལྷ་མོ་ལགས་བྱས་པ་རེད། ཁོ་རང་ཡིན་ནའི་ཀྱེ། སོ་སོའི་གི་ཨ་ཞང་གི་ཨ་ནི་སྐུ་ཚེའི་བློས་བཏང་དེ་གས་དེ། འཛམ་བུ་གླིང་ལ་ཡ་ཨ་ནི་ཕྱིར་བསྒྲགས་བྱེད་ཡས་ཀྱི་ཆེད་དུ་སོ་སོའི་ཨ་མ་དང་ཕྲུ་གུ་ཆུང་ཆུང་ལོ་6་བྱས་པ་དེ་འདྲ་གཡུག་བྱས་ཁོ་རང་སླེབས་པ་རེད་པ། ཨ་མ་གཅིག་གིས་ཕྲུ་གུ་བཞག་ནས་ཡོང་ཟེར་དུས་ལས་སླ་པོ་ཅིག་མ་རེད་པ། དངོས་གནས་རང་དཔེ་རླབས་ཆེན་རེད་པ། ག་ས་ག་ལ་ཕེབས་སོང་ང་། དཔེ་དེ་ཁོ་རང་གོ་སྐབས་ག་བ་ཡིན་ས་ལ་ཡ་ཕེབས་བྱས་ནས་ཨ་ནི་ཁོང་གི་བདེན་པ་ཨ་ནི་བདེན་འཚོལ་གནང་སོང་ང་། ད་ད་ལྟ་དེ་དེབ་དེ་གས་ང་ཚོའི་དེབ་ག་འདྲས་ཅིག་བདེན་དཔང་ལ་ཡ་བཞག་གི་ཡོད་པ་ཡིན་ནའི། དེབ་དེ་གས་དེ་ངེས་པར་དུ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡོད་པའི་དཔེ་མཛོད་ཁང་དེ་གས་ནང་ལོགས་ལ་ཡ་ངེས་པར་དུ་བཀྲམ་དགོས་ཀྱི་འདུག་དེ་ངས་ག་དུས་ནས་ཟེར་གྱི་ཡོད། ཕྱག་དངུལ་ཡོད་པ་ཚོས་ཕྱག་དངུལ་བཏང་། རེད་པ། ང་ཚོའི་བོད་ཀྱི་བདེན་དཔང་ཐུབ་པའི་དེབ་དེ་གས་དེ་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གིས་ཨ་ནི་སོ་སོའི་མིང་འཁྱེར་བྱས་བཀྲམ་དགོས་རེད། ད་ང་ཚོས་དེ་གས་དེ་གང་ཐུབ་ཐུབ་ཀྱིས་དེ་བཀྲམ་པ་ཡིན་ན། ཨ་ནི་ལོ་རྒྱུས་ཀྱི་དེབ་ཐེར་ནང་ལོགས་ལ་ཡང་ཉམས་ཞིབ་ཀྱི་གཞི་རྩ་ཅིག་ཆགས་ཡོང་དུས་ཙམ་ནས། ཨ་ནི་སྐད་དེ་རྒྱ་མིས་བཤད་པ་རྐྱང་རྐྱང་མ་ཡིན་པའི་གི་ཨ་ནི་དེ་མ་ཡིན་པའི་སྐད་ཅིག་ཡང་ཐོན་ཡས་ཀྱི་ད་ང་ཚོས་རེ་བ་བྱེད་དགོས་ཀྱི་རེད་པ། དེ་ངས་ཀྱི་ངེས་པར་དུ་དེ་རིང་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཞབས་ཞུ་ཁང་ལ་གི་རེ་འདུན་ཞུ་གི་ཡིན་ལ། ད་ག་ནང་བཞིན་གྱི་ད་དེབ་གཞན་དག་ཡོད་པ་དེ་གས་ཀྱི་གང་མང་མང་གི་པར་སྐྲུན་བྱས་བྱས། ང་རང་ཚོའི་སྤྱི་ཚོགས་ཀྱི་ཧ་གོ་དགོས་ཡ་གལ་ཆེན་པོ་རེད་དེ། དེ་མ་ཡིན་པའི་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བཀྲམ་པ་ཡིན་ན། ཨ་ནི་དེ་གི་ག་སོགས་རེད་ད། དེ་རིང་ང་ཚོའི་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་བོད་མི་རིགས་དང་བོད་རྒྱལ་ཁབ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རེད་པ། ཨ་ནི་བོད་ཀྱི་ན་གཞོན་ཚོ་འཕྲོ་བརླག་མ་འགྲོ་ཡ་ལ་སྐུ་ལས་བསྐྱོན་བྱས་བྱས་ནས་རེད་པ། ཁོ་རང་དཔེ་ཁོ་རང་ཁོ་ཚོའི་གི་བསྙོན་འཛུགས་བྱས་བྱས་ནས་འབར་རྫས་འདི་སྤར་བ་རེད་ཟེར་བྱས་ལབ་པ་ཡིན་ནའི། སྐུ་ཚེ་མཐའ་ལ་མ་ཐུག་བར་དུ་གནས་སྐབས་ཀྱི་བདེ་བ་ཆེད་དུ་ཨ་ནི་ཁོང་གིས་ངོས་ལེན་ཁྱོན་ནས་གནང་ཡོད་མ་རེད་པ། དེ་ང་ཁྱོན་ནས་བདེ་བ་མེད་ཟེར་བྱས་བཀའ་གནང་རེད་པ། དེ་ཡིན་དུས་ཙང་ནས་དེ་བློས་གཏོང་དེ་ཨ་ནི་ཅིག་ རྗེས་དྲན་གྱི་སྙིང་པོ་དེ་ལ་ཡང་ཨ་ནི་ང་ཚོས་བདེན་པ་བདེན་ཐོག་ལ་སྐྱེལ་ཐུབ་པ་ཅིག་བྱེད་དགོས་ཡ་དེ་གནད་འགག་རེད་ཞེས་བྱས་ཞུ་ཡ་ཡིན། དེ་དཔེ་དེབ་འདི་རུ་ཆ་བཞག་ན་སྔ་མ་ལོ་གཉིས་གོང་ལ་ཡང་བོད་ཡིག་ནང་ལ་དང་རྒྱ་ཡིག་ནང་ལ་འདུག་སེ་དཔེ་སྐྲུན་བྱས་ཚར་རེད། ད་ད་རིང་འདི་ལ་ང་ཚོས་ཀྱི་དབྱིན་ཇི་ནང་བཏོན་དགོས་རྒྱུ་མཚན་གཙོ་བོ་འདི་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་ད་ད་ལྟ་བོད་ཀྱི་ཆེད་དུ་ལ་ཡང་ད་རིག་གཞུང་གི་སྲུང་སྐྱོབ་ཡིན་ནའི་རེད། ཆོས་དད་རང་དབང་གི་སྲུང་སྐྱོབ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལ་ཡོད་པའི་གི་ཨ་ནི་ཅིག་དྭ་ཕྲུག་ཁག་ལ་སློབ་གྲྭ་བཙུགས་པའི་གི་དེ་འདྲའི་གི་སྒང་ལ་རྒྱ་ནག་གཞུང་གིས་ཨ་ནི་ཅིག་ནང་མི་ཉེས་འཛུགས་དེ་འདྲ་གཡོག་བྱས་ཨ་ནི་གང་ལྟར་ད་ཚེ་སྲོག་གི་དེ་འདྲའི་ཁྲིམས་ཐག་བཅད་ཀྱི་གནས་སྟངས་དེ་འདྲ་ཆགས་ཡོད་དུས་ཙམ་པ་ལ་ཡང་ཨ་ནི་ཅིག་2015ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཨ་ནི་བཙོན་ཁང་ནང་ལ་མནར་གཅོད་དང་ད་གོ་ཡ་ལ་ཡང་ད་དུག་སྤྲད་བྱས་ད་རྒྱ་ནག་གཞུང་གང་ལྟར་བཀྲོངས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་ད་འདིའི་གི་བརྒྱུད་རིམ་འདི་གི་ཚང་མ་ཅིག་ང་ཚོས་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལགས་ཀྱི་ཨ་ནི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨ་ནི་མོ་རང་གི་ཆུང་དུས་ནས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཉམ་དུ་ད་དུས་ཚོད་བཏང་བ་དང་ད་ག་ནང་བཞིན་གྱི་ཨ་ནི་རིན་པོ་ཆེ་གི་ད་བརྒྱུད་རིམ་འདི་ད་ལོ་རྒྱུས་ཀྱི་བརྒྱུད་རིམ་འདི་ཚང་མ་ཨ་ནི་མོ་རང་གི་འདུག་སེ་ད་ལྟ་དེབ་འདི་ནང་ལོགས་ལ་བརྩམས་བཞག་པ་ཅིག་ཆགས་ཀྱི་འདུག་དེབ་འདི་ནང་ལོགས་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཅིག་པུ་ཅིག་གི་ལོ་རྒྱུས་གཅིག་པུ་མ་ཡིན་པ་ད་ལྟ་ཉི་མ་ལྷ་མོ་ལགས་མོ་རང་གི་ཨ་ནི་ཅིག་སོ་སོའི་གི་ཨ་ཞང་གི་ད་ཅིག་བོད་དོན་ཆེད་དུ་ལ་ཕྱག་ལས་ག་རེ་གནང་ཡོད་མེད་འདི་ཚང་མ་ཅིག་འཁོད་བཞག་པ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཉི་མ་ལྷ་མོ་ལགས་ཀྱིས་2015ལོ་ལ་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་བཀྲོངས་པའི་གནས་ཆེད་ཅིག་ད་ད་ལྟ་བར་དུ་2026ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ཚུར་སླེབས་བྱས་ད་རྒྱལ་སྤྱི་ཁག་རྒྱལ་སྤྱིའི་གི་ཚོགས་ཆེན་ཁག་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། དེ་འདྲ་ཁག་མང་པོ་ཅིག་ལ་མོ་རང་གིས་ཨ་ནི་དྲང་བདེན་གྱི་ཆེད་དུ་ལ་ད་ཅིག་ཞུ་གཏུག་རྒྱག་ཡ་གི་ལས་རིམ་མང་པོ་ཅིག་མོ་རང་གིས་ལས་འགུལ་མང་པོ་ཅིག་འདུག་སེ་སྤེལ་ཡོད་རེད། འདི་ཚང་མ་ཨ་ནི་ཅིག་མོ་རང་གིས་དངོས་སུ་ཕ་གིའི་དེབ་དེ་ནང་བཀོད་ཡོད་དུས་ང་ཚོས་ཀྱིས་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་འདི་བསམ་པ་ང་ཚོས་ཀྱི་རེ་བ་ལ་ཡ་དེབ་འདི་ཨིན་ཇི་ནང་ལ་བསྒྱུར་བྱས་ཨ་ནི་གང་མང་མང་ཨ་ནི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། ཨ་ནི་ད་ལྟ་ཤེས་ཡོན་སློབ་གསོ་ལྟེ་གནས་ཁང་དེ་འདྲའི་ཁག་གཞུང་འབྲེལ་མ་ཡིན་པ་ཚོགས་པ་ད་གང་ལྟར་རྒྱལ་སྤྱིའི་ནང་ལོགས་ཚོགས་པ་ཁག་གང་མང་མང་ཅིག་ནང་ང་ཚོས་ཀྱི་བདེན་པའི་གི་དཔང་རྟགས་ཀྱི་ཡོད་ཅེས་པའི་གི་དེབ་དེ་ཨ་ནི་གང་མང་མང་ཅིག་ཁྱབ་ཐུབ་ཡས་ཀྱི་རེ་བ་ཆེད་དུ་ལ་ང་ཚོས་ཀྱི་ད་རིང་འདི་དེབ་དེ་འདུག་སེ་ད་མར་པར་སྐྲུན་བྱེད་ཡས་ཀྱི་རྒྱུ་མཚན་དེ་འདི་ཆགས་ཀྱི་ཡོད་ལགས། དེ་གལ་སྲིད་མི་མང་ནང་ལོགས་ལ་ར་དེབ་འདི་ཀློག་འདོད་ཡོད་པ་ཡིན་ན་ང་ཚོས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དྲ་ཚིགས་སྒང་ལ་འགྲོ་ནས་འགྲིག་རེད། དྲ་ཚིགས་སྒང་ལ་ང་ཚོས་ཀྱི་ཨིན་ཇི་གི་ད་ལྟ་PDFཞིག་ཡོད་ར། PDFའདི་ང་ཚོས་ཀྱི་ཨོན་ལའིན་དྲ་ཚིགས་རང་སྒང་ལ་ང་ཚོས་ཀྱི་ལས་ཁུངས་ཀྱི་དྲ་ཚིགས་སྒང་ལ་བཞག་གི་ཡོད། ད་ག་ནང་བཞིན་གྱི་གལ་སྲིད་དེབ་འདི་དངོས་སུ་ཡང་ཀློག་འདོད་ཡོད་པ་ཡིན་ན་ང་ཚོའི་ལས་ཁུངས་ནས་བཅར་བྱས་ཨ་ནི་དེབ་དེ་ལེན་ན་འགྲིག་གི་ཡོད་ལགས། དངོས་གནས་ཀྱི་ང་རང་ཚོ་ཚོགས་པའི་ངོས་ནས་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་ལ་ཡ་ཨ་ནི་སྙིང་ཐག་པ་ནས་ད་རེས་དེ་འདྲ་བྱེད་ཡ་དེ་ལ་ཨ་ནི་ཐུགས་རྗེ་ཆེ། ད་མ་འོངས་པ་ན་མུ་མཐུད་ནས་ང་རང་ཚོ་དངོས་གནས་ཚང་མ་གི་ཐོག་ནས་ད་འབད་བརྩོན་བྱེད་དགོས་གི་ཟེར་ཡ། ལྷག་དོན་དུ་ངས་ད་རེས་ཞུ་ཡ་གཅིག་ལ་ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གི་དཔེ་ག་དུས་ཡིན་ན་ང་རང་ཚོ་ད་ཚུར་རུག་ཅིག་ག་ཅིག་བྱེད་ཡ་ཅིག་ཡོད་རེད་བ། འདི་འདྲ་བྱེད་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་རྒྱ་ནག་གུང་ཁྲན་ཏང་ག་རེ་བྱེད་ཀྱི་ཡོད་མེད་དང་བོད་ནང་ལོགས་གནད་དོན་ག་རེ་ཆགས་ཀྱི་ཡོད་མེད། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་གི་ཡོད་མེད། ད་མ་འོངས་པ་ན་ལོ་གཅིག་གི་རྗེས་སུ་ག་རེ་ཡོང་ས་རེད། དེའི་རྗེས་སུ་ག་འདྲ་ཆགས་ས་རེད། ད་ཕལ་ཆེར་མི་མང་པོ་ཀླད་པའི་ནང་ལོགས་ལ་ཕལ་ཆེར་དེ་ཧ་གོ་ཐུབ་ཡ་ཅིག་རེད། ད་ལྟ་ང་ཚོ་དངོས་གནས་ཡག་ས་ནས་ཅིག་བལྟས་པ་ཡིན་ན་ང་ཚོ་ཨོ་སི་ཀྲོ་ལི་ཡ་ཨ་རི་རེད། ག་ས་ག་ལ་ཡ་ཆོས་པའི་ཆོས་བརྒྱུད་ཁག་དང་ཅིག་མི་མང་དང་ཚང་མ་མཉམ་རུབ་བྱས་ནས་དངོས་གནས་ཅིག་སྨོན་ལམ་ཆེན་མོ་འཚོགས་ཡ་དང་ཅིག་དུས་ནས་དུས་སུ་ལས་འགུལ་སྤེལ་ཡོང་བ་དེ་ཚོ་ཅིག་བལྟ་འོང་དུས་དངོས་གནས་ཀྱི་ང་ཚོ་མ་འོངས་པ་ན་ང་ཚོ་བོད་པ་དེ་མང་རུ་མང་རུ་འགྲོ། རིག་གཞུང་དེ་བདག་པོ་བརྒྱབ། ཨ་ནི་དེ་འདྲ་ཡག་པོ་ཅིག་བྱེད་ཡོང་པ་ཡིན་ན་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་སྔོན་མ་ང་ཚོ་འདི་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ན་འགྲོ་དུས་ཀྱི་ད་གོ་སྐབས་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ད་སོང་སོང་ཨ། དེ་འདྲ་བྱས་ཏེ་གོ་སྐབས་ཡག་པོ་ཅིག་དངོས་གནས་དྲང་གནས་ཡོད་གོ་བསམ་ཡ་འགྲོ་དེ་འདྲ་ཡོང་གི་འདུག། ད་དགེ་བཤེས་ལགས་ཀྱིས་འདི་གསུངས་སོང་། ད་གིན་བོད་ནང་ལོགས་ནས་མི་ཁག་ཅིག་གིས་བརྡ་ལན་དེ་འདྲ་ཅིག་དེ་ལ་སྒྲོག་སྦྱང་གནང་སོང་ཨ། འོ་འདི་སྐོར་ལ་རྡོག་རྡོག་རུ་གསུང་རོགས་གནང་། ད་ཁོ་རང་ཚོ་བོད་ནང་ལོགས་ནས་མི་ཁ་ཤས་ཅིག་གིས་འདུག་བརྡ་ལན་བསྐུར་གནང་ཡོད་ས་རེད་བ། དེ་རིང་གི་དུས་ཚིགས་དང་འབྲེལ་ནས་ཁོ་རང་ཚོ་གིས་ད་ཁྱོན་བསྡོམས་ནས་ད་ཁོ་རང་ཚོ་གི་སྤྱི་ཡོངས་ཀྱི་ཚོར་བ་འདྲ་བོ་ཅིག་རེད། བསམ་བློ་འདྲ་བོ་ཅིག་ག་འདྲ་འདུག། ད་ཁོ་ཚོ་དཔེ་ཉིན་རེ་ཉིན་རེ་ནས་བོད་ནང་ལོགས་ལ་སྡུག་བསྔལ་མྱངས་བསྡད་ཀྱི་ཡོད་རེད་བ། རྒྱ་ནག་གཞུང་གི་སྐད་ཡིག་དེ་ཚང་མ་མེད་པ་བཟོ་དགོས་རྒྱུ་ཁོ་ཚོ་ཧ་གོ་བསྡད་ཡོད་རེད་བ། ཨ་ནི་འདི་གི་ཕྱི་ལོགས་ཀྱི་བརྒྱུད་ལམ་ནང་ལོགས་ན་རེ་ཟུང་རེ་མ་གཏོགས་ཉན་རྒྱུ་རག་གི་ཡོད་མ་རེད། ད་ཁོ་ཚོ་དེ་ཡང་རྣམ་དཔྱོད་ཡག་པོ་ཡོད་མཁན་སློབ་གྲྭ་ཆེན་པོ་ཐོན་སོང་མཁན་ཡུ་བི་ཡུ་བི་ཟེར་ཅིག་འདུག་བ། དེ་བརྒྱུད་ནས་ཡོང་བ་མ་གཏོགས་ཨ་ནི་ལས་སླ་པོ་ཅིག་ཡོང་གི་ཡོད་མ་རེད། ད་དེ་འདྲའི་རེ་ཟུང་ཅིག་གིས་ད་དངོས་གནས་ཀྱི་གནས་སྟངས་མང་པོ་ཕྱི་ལོགས་ཀྱི་གནས་སྟངས་གོ། བོད་ནང་ནས་གོ། དེ་ནས་ཁ་སང་ཁ་ཉིན་གྱི་གནས་ཚུལ་ཛ་དྲག་དེ་གོ། རྒྱལ་བ་རིན་པོ་ཆེའི་དགུང་ན་དང་ཨ་ནི་ཅིག་བོད་དུ་ཕེབས་ཐུབ་དང་མི་ཐུབ་དང་དེ་འདྲ་གི་ཐོག་ལ་དཔེ་དངོས་གནས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག། དངོས་གནས་ང་རང་ཚོ་དངོས་གནས་ད་ག་འདྲ་ཅིག་ཆགས་ཀྱི་རེད། ད་ཅིག་ཡོང་ཐུབ་ཀྱི་རེད། ཕེབས་ཐུབ་ཀྱི་རེད། ཐུབ་ཀྱི་མ་རེད། ང་ཚོ་རྒྱ་ཆེའི་མི་མང་གིས་ཅིག་མཇལ་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་ཟེར་ཡ་དང་འོ་དེ་འདྲའི་གི་དེ་ནས་ཁོ་ཚོས་གི་དཔེ་ཚོར་བ་རྣོན་པོ་བྱས་ནས་བཤད་ཡོང་གི་འདུག་བ། འོ་དེ་འདྲ་བྱས་ཏེ་ཁོ་ཚོས་གི་ཕྱི་ལོགས་ཀྱི་གནས་ཚུལ་དེ་གཟིགས་མཁན་གཉིས་ཀ་གི་གནས་ཚུལ་ཏོག་ཙམ་ཕྲན་བུ་གོ་ཡོང་གི་འདུག་བ། འོ་དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་དངོས་གནས་གི་གང་གི་ཐོག་ནས་ཡིན་ན་ཡང་ད་ཕྱི་ནང་གང་གི་ཐོག་ནས་བསམ་བཏང་པ་ཡིན་ན་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་དང་ཨ་ནི་གཟབ་གཟབ་ཡག་པོ་ཅིག་བྱེད་པ་ཡིན་ན་ང་ཚོ་རྐྱེན་ངན་གྲོགས་སུ་ཤར་ཟེར་ཡ་ཅིག་ཡོད་བ། འོ་དེ་འདྲའི་ཁོ་སྤྱིར་བཏང་གི་ ལྷ་བསམ་ན་ག་རེ་ཟེར། ལྷ་བསམ་ན་བདུད་བསམ་ཟེར་ཅིག་ཡོད་རེད་བ། ང་ཚོ་ཅིག་དོན་དག་ཆེན་པོ་འགྲུབ་ཡོང་དགོས་དུས་དེ་ལ་ཡང་འགོག་རྐྱེན་ཡང་མང་རུ་ཡོང་དགོས་རེད། ད་དེ་ང་ཚོ་མི་མང་གི་ཧ་གོ་དགོས་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་དེབ་དེ་ནང་ལོགས་ལ་ག་རེ་ཟེར་དགོས་རེད། ཐག་པ་བཟོ་འདྲ་གཉིས་བྱས་ཡོད་རེད། དང་པོ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ལོ་རྒྱུས་དངོས་རེད། གཉིས་པ་དེ་ཉི་མ་ལྷ་མོ་ལགས་ཀྱིས་སྐུ་ལས་བསྐྱོན་པ་དེ་རེད། དེ་གཉིས་ཀྱི་མཐུད་ཡས་དེ་སྙིང་སྟོབས་དང་བདེན་པ་རེད་བསམ་གྱི་ཡོད་ང་རང་བསམ་པ་ལ། ཨིན་ཇིའི་ནང་ལ་བསྒྱུར་དགོས་པའི་དེ་བསྒྱུར་གྱི་ལས་ཀ་བྱས་ཡོད་རེད་བ། དེ་གལ་ཆེན་པོ་ཞེ་པོ་མཐོང་གི་ཡོད། ང་རང་སྒེར་གྱི་ཆ་བཞག་པ་ཡིན་ན། ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་ཡ་རྒྱབ་བཤིག་བརྒྱབ་ནས་བལྟས་པ་ཡིན་པ་ཡིན་ནའི། ང་ཚོ་ད་ལྟ་ངོམ་ཆོག་པའི་ནང་པ་སངས་རྒྱས་པའི་ཆོས་ཡོད་དོ་ཅོག་དེ། བོད་ཀྱི་རྒྱལ་རབས་ནང་ལོགས་ལ། བོད་ཀྱི་མཁས་པ་དང་ལོ་ཙཱ་བ་ཚོས་ལེགས་སྦྱར་དང་པཱ་ལི་ནས་ཚུར་བསྒྱུར་བཞག་རེད་བ། དེའི་གི་བསྒྱུར་སོང་བསྒྱུར་དེ་ལོ་རབས་མང་པོ་ཞིག་བསྒྱུར་ཡོད་པ་སོང་ཙང་། ད་ནང་ང་ཚོ་ལ་ལེགས་སྦྱར་གྱི་ད་ཅིག་ག་རེ་ཟེར་དགོས་རེད། དེ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཕུན་སུམ་ཚོགས་པ་ཅིག་བོད་ཡིག་ནང་ལ་ཡོད་པ་རེད་བ། དེ་ངོམ་ཆོག་པ་ཅིག་ཡོད་རེད་བ། དེ་བཞིན་གྱི་ད་ནང་ང་ཚོའི་བོད་ཀྱི་ནང་ལོགས་དང་ཕྱི་ལོགས། མི་དངོས་ཀྱི་མྱོང་ཚོར་ག་རེ་ཡིན་པ་ཡིན་ནའི་དེ་གས་དེ་བོད་ཡིག་ནང་ལ་ཡོད་པ་ཡིན་ན་ཨིན་ཇིའི་ནང་བསྒྱུར་བ། ད་ག་ནང་བཞིན་གྱི་ཨིན་ཇིའི་ནང་ཡོད་པ་ཡིན་ན་བོད་ཡིག་ནང་ཚུར་བསྒྱུར་བྱས། ཨ་ནི་བསྒྱུར་གྱི་ལས་ཀ་དེ་སྤྱིར་བཏང་ང་རང་ཡིན་ན་དེ་ཟམ་པའི་བཟོ་འདྲ་ཞིག་མཐོང་གི་ཡོད་རེད་བ། ད་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་བརྩམས་པའི་དེབ་དེ་ང་རང་ཨིན་ཇིའི་ནང་བསྒྱུར་དུས་ཙ་ནི་བསམ་བློ་གཉིས་ཡོད། གཅིག་དེ་ད་ནང་ང་ཚོའི་བོད་པའི་ཡི་ད་བཙན་བྱོལ་ནང་ལ་ཡོད་པ་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་མི་རབས་གསར་པ་མང་པོ་ཅིག་ལ་བོད་ཡིག་ཤེས་ཡས་དང་བོད་ཡིག་ཀློག་ཡས་ཀྱི་ནུས་པ་ཞེ་དྲག་ཡོད་མ་རེད། ད་འདི་ང་ཚོ་དངོས་ཡོད་གནས་སྟངས་ཅིག་རེད་བ། དེ་འདྲ་ཡིན་པ་སོང་ཙང་འདི་གི་དགོས་པ་རྒྱུ་མཚན་དང་པོ་འདི་ཨིན་ཇི་ནང་ལ་ཡོད་པ་ཡིན་ན། མི་རབས་གསར་པ་ཚོས་ཨ་ནི་བོད་ཀྱི་དངོས་ཡོད་ཀྱི་གནས་སྟངས་ཧ་གོ་ཡས་ཅིག་རེད། དེ་ལས་རྒྱ་ཆེ་བ་བསམ་བློ་བཏང་བ་ཡིན་པ་ཡིན་ན། ད་རྒྱལ་སྤྱིའི་ནང་ལོགས་ལ་ཉམས་ཞིབ་བྱེད་མཁན་ཡོད་རེད། ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་བོད་པའི་གནད་དོན་དེ་དངོས་ཡོད་དང་། ཨ་ནི་མི་གཅིག་གིས་སོ་སོའི་མྱོང་ཚོར། དངོས་ཡོད་ཀྱི་མྱོང་ཚོར་དང་དབུས་ཤག་གི་ལོ་རྒྱུས་དེ་ཁུངས་སྐྱེལ་ར་སྤྲོད་བྱས་ལ། དེ་འདྲའི་གི་རིམ་པ་གཉིས་ཀྱི་ཐོག་ནས་ང་རང་དེ་འདྲ་བྱས་བསྒྱུར་ཡས་ཀྱི་དེ་བསྒྱུར་བ་ཡིན་ལགས།